བེ་རི་རྒྱལ་སྲས་ཀྱི་སྐར་མ་གཅིག་ལ་ཕེབས་པར་འཚམས་འདྲི་ཞུ། ཁྱོད་ཀྱིས་གོང་ས་མཆོག་གིས་བཀའ་སློབ་སྩལ་སོང་ཟེར་ཡག་གི་སྩལ་དེ་ལ་ཡ་ནི་སྔོན་འཇུག་འབྲི་གི་ཡོད་པས་མེད་པས། ད་ག་ནང་བཞིན་གྱི་བཅོམ་ལྡན་འདས་ཀྱིས་བཀའ་སྩལ་ཏོ་ཟེར་ཡག་གི་སྩལ་དེ་ལ་ཡ་ནི་སྔོན་འཇུག་འབྲི་གི་ཡོད་པས་མེད་པས། ང་རང་ཚོ་གཞུང་ལུགས་མང་པོ་ཞེ་པོ་ཅིག་གི་ནང་ལོགས་ལ་ཡ་ཨ་ནི་གོང་ས་མཆོག་གིས་བཀའ་སློབ་སྩལ་སོང་ཟེར་ཡག་གི་སྩལ་དེ་ལ་ཡ་ཕར་སྔོན་འཇུག་བྲིས་བསྡད་པ་དེ་ནི་མང་པོ་འདུག་ལ། ད་ག་ནང་བཞིན་གྱི་ང་རང་ཚོ་བོད་རྒྱ་ཚིག་མཛོད་ཆེན་མོ་རེད། དག་ཡིག་གསར་བསྒྲིགས་དང་དེང་སང་གི་དྲ་ཐོག་གི་ཚིག་མཛོད་དེ་ཚོ་ནང་ལོགས་ལ་ཡ་དུས་འདས་པ་དེ་ལ་ཡ་ཨ་ནི་བ་བྲིས་མཁན་མང་པོ་འདུག་ཡིན་ན་ཡང་དེ་ནོར་བ་རེད་བསམ་གི། གང་ཡིན་བཤད་པ་ཡིན་ན་གོང་ས་མཆོག་གིས་བཀའ་སློབ་སྩལ་སོང་ཟེར་ཡག་གི་སྩལ་དེ་ལ་ཡ་དུས་འདས་པ་དེ་ལ་བ་སྔོན་འཇུག་རྩ་བ་ཉིད་ནས་ཡོད་མ་རེད། ད་ག་ནང་བཞིན་གྱི་བཅོམ་ལྡན་འདས་ཀྱིས་བཀའ་སྩལ་ཏོ་ཟེར་ཡག་གི་སྩལ་དེ་ལ་ཡ་དུས་འདས་པ་དེ་ལ་བ་སྔོན་འཇུག་རྩ་བ་ཉིད་ནས་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན་ཚིག་ཐུབ་ཀྱི་བཀའ་འགྱུར་དང་བསྟན་འགྱུར་གྱི་གཞུང་ཕལ་མོ་ཆེ་གི་ནང་ལོགས་ལ་ཡ་དུས་འདས་པ་དེ་ལ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་ཟེར་ཏེ་ས་ཙ་བཏགས་སྩ་ལ་སྩལ་བྲིས་ཡོད་རེད་མ་གཏོགས་བའོ་ས་ཙ་བཏགས་སྩ་ལ་སྩལ་བྲིས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་གི་སྩལ་ཟེར་ཡག་གི་དུས་འདས་པ་དེ་ལ་ས་ཙ་བཏགས་སྩ་ལ་བཏགས་སྩལ་རེད་མ་གཏོགས་བའོ་ས་ཙ་བཏགས་སྩ་ལ་བཏགས་སྩལ་མ་རེད། འདི་ཡང་དུས་གསུམ་བྱེ་བྲག་པའི་འགྲོ་སྟངས་སྤྱི་དང་མ་མཐུན་པ་འདྲ་བོ་ཅིག་རེད། དེ་ཡང་གལ་ཆེན་པོ་ཡིན་པ་འདྲ།